Welcome to my channel Snowland and subscribe and like. ལས་ཀྱི་ཤེས་པ་དེ་སྐྱེ་བ་སྔ་མ་ནས་ཡོང་ཡའི་སྐད་ཆ་བཤད་དགོས་དུས། འདི་ལ་དེ་འདྲའི་ལབ་དགོས་ཟེར་བ། ངས་ཡག་པོ་ད་ཤེས་ཀྱི་མེད་དེ། ཆོས་ལུགས་ཁ་ཤས་ཀྱིས་ང་ཚོས་ད་སྐྱེ་བ་འདི་གསར་པ་གྲུབ། རེད་བ། ཤེས་པ་འདི་གསར་པ་གྲུབ། ཡིན་ནའི་ཤི་ཚར་བའི་རྗེས་ལ་ཤེས་པ་འདི་བསྡད་བསྡད་མཁན། དེ་འདྲ་བཤད་ཀྱི་ཡོད་བཟོ་འདྲ་ཞིག་འདུག་ཨ། ཡིན་ནའི་དེའི་སྐད་ཆ་བཤད་ནས་ད་ཡང་ན་མེད་ན་སྡུག་བསྔལ་དཔེ་དེ་མྱོང་། ཡང་ན་མེད་ན་ད་བདེ་སྐྱིད་མྱོང་ཅི་མ་མྱོང་དེ་སྐད་ཆ་རེད་མ་གཏོགས། ཤི་ཚར་བའི་རྗེས་ལ་མི་ལ་སྐྱེ། དུད་འགྲོ་ལ་སྐྱེ། དེ་འདྲའི་སྐད་ཆ་བཤད་ཀྱི་མེད་པའི་བཟོ་འདྲ་ཞིག་འདུག་ཨ། ད་ད་ལྟ་ནང་པའི་གི་སྐད་ཆ་བཤད་ཡོང་དུས་ཙ་ནས་ད་སྐྱེ་བ་སྔ་ཕྱི་ལབ་དུས་ཙ་ནས་འོ་དེ་འདྲ་བྱས་ནས་ད་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོའི་མིག་མཐོང་ཡ་ཡོད་བསྡད་པ་དེ་ད་མི་དང་དུད་འགྲོ་དང་ད་ཏོག་ཙམ་མཐོང་ཡ་ཡོད་པའི་བཟོ་འདྲ་པོ་ཞིག་ད་ཡི་དྭགས་བཟོ་འདྲ་པོ་དང་གང་ཅི་ད་འོ་དེ་གའི་དེ་ནས་ད་མི་ཤི་རྗེས་ལ་ཨ་ནི་དུད་འགྲོ་ལ་སྐྱེ་ཡ་ཡོད་དེ་ངས། དུད་འགྲོ་ཤི་ནས་མི་ལ་སྐྱེ་ཡ་ཡོད་དེ་ངས། དེ་ནས་ཤི་ནས་ཡི་དྭགས་ལ་སྐྱེ་ཡ་ཡོད་དེ་ངས། ཡི་དྭགས་ཤི་ནས་མི་ལ་སྐྱེ་ཡ་ཡོད་དེ་ངས། འོ་འདུག་བྱས་ནས་སྐོར་ར་འཁོར་བསྡད་ཡ་ཅིག་འོ་འདི་ལ་ད་སྐྱེ་བ་སྔ་ཕྱི་ལབ་རེད། སྐྱེ་བ་སྔ་མ་དང་དེ་ནས་ཡོང་དེ་ནས་ཕྱི་མ་འགྲོ། ད་འདིའི་སྐད་ཆ་བཤད་དགོས་དུས་སྔོན་ལ་ཨ་ནི་ང་ཚོའི་གི་ད་གཟུགས་པོའི་གི་རྣམ་གཞག་ཅིག་ཨ་ནི་གཟུགས་པོ་འདི་ལ་བརྟེན་བསྡད་པའི་ད་ཤེས་པ་ཟེར་ནས་དཔེ་དེ་ལོགས་ཀ་ཅིག་ད་འདི་བྱེད་དུས་ཨ་ནི་གཟུགས་པོ་འདི་གི་དེ་གཟུགས་པོའི་རྫས་འདི་ཕ་མ་ནས་ཡོང་བསྡད་པ་བྱས། ཨ་ནི་ད་ཁ་ལག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཤེས་པ་གི་རྫས་འདི་སྐྱེ་བ་སྔ་མ་གཞན་དག་ཅིག་ནས་སེམས་ཅན་གཞན་དག་ཅིག་ཤི་ནས་ཨ་ནི་ད་ལྟ་ཡོང་བསྡད་པ། འདི་སྐད་ཆ་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་གནས་སྐབས་ཀྱི་རིང་ག་གཟུགས་པོ་དང་སེམས་འདི་འབྲེལ་བ་བྱས་ནས་བསྡད་ནས་མཐའ་མ་གཟུགས་པོ་དང་སེམས་འབྲེལ་བ་ཆད་ཚར་བའི་རྗེས་ལ་ཨ་ནི་དབུགས་ཆ་ཚང་ཆད་ཚར་བའི་རྗེས་ལ་ཨ་ནི་ཤེས་པ་འདི་མུ་མཐུད་ནས་ཡང་བསྐྱར་ཨ་ནི་སྐྱེ་བ་ལེན་འགྲོ་ཡ་སྐད་ཆ་འདི་ད་སྐྱེ་བ་སྔ་ཕྱི་ལ་འདི་འདུག་སེ་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་བྱེད་དུས་ཙ་ནས་ད་ལབ་སྟངས་གཅིག་ནས་ལབ་པ་ཡིན་ན། ང་ཚོ་འདི་ནམ་རྒྱུན་ལབ་དུས་ད་ང་ཚོ་དེ་འདྲ་ལབ་ཀྱི་རེད་བ། མགོ་ན་གི་འདུག་ལག་པ་ན་གི་འདུག་སྐད་ཆ་འདི་བཤད་ཀྱི་ཡོད་རེད་དེ། ད་འདི་ན་ཚ་འདི་མྱོང་མཁན་འདི་ན་མཁན་ངོ་མ་འདི་ཤེས་པ་འདི་རེད། ན་ཚ་འདི་མྱོང་མཁན་འདི་ལག་པ་ལ་བརྟེན་ནས་མྱོང་ཡས་འདི་ཤེས་པ་འདི་མྱོང་བ་རེད། གལ་སྲིད་ཤེས་པ་འདི་མེད་པ་ཡིན་ན་ཨ་ནི་ལག་པ་འདི་གཏུབ་པ་ཡིན་ནའི་ན་ཡ་ཡོད་མ་རེད། བྱས་ཙང་ད་ང་ཚོ་གི་ན་གི་འདུག་སྐྱིད་པོ་འདུག་ལབ་ནས་མྱོང་མཁན་འདི་ངོ་མ་འདི་ཨ་ནི་ཤེས་པ་འདི་རེད་ཤག་ད་འདི་ནང་བཞིན་ཨ་ནི་ཕ་གི་ལས་ཀ་ཡག་ག་བྱས་སྡུག་ག་བྱས་ལས་ཀ་བྱས་བསྡད་དུས་ཙ་ནས་ད་བཟང་པོ་བྱས་སྡུག་ཅག་བྱས་ཟེར་ཡ་དེ་དངོས་སུ་ལག་པས་བྱེད་དགོས་རེད། ལག་པས་གཞུ་དགོས་རེད། ལག་པས་འཇམ་པོ་བྱེད་དགོས་རེད། དེ་ནང་བཞིན་ཁ་ནས་སྐད་ཆ་སྡུག་ཅག་བཤད་དགོས་རེད། ཁ་ནས་སྐད་ཆ་བཟང་པོ་བཤད་དགོས་རེད། ཡིན་ནའི་འདི་ཚང་མ་སྐུལ་སློང་བྱེད་བསྡད་མཁན་དེ་ནང་གི་ཤེས་པ་དེ་རེད་ཤག་བྱས་ཙང་ད་བྱ་བ་འདྲ་མི་འདྲ་བྱེད་བསྡད་མཁན་བདེ་སྡུག་མྱོང་བསྡད་མཁན་དེ་ཤེས་པ་དེ་བྱས། དེ་འདྲའི་གི་ཤེས་པ་དེ་ད་གནས་སྐབས་ང་ཚོ་ད་དུག་ལོག་བརྗེ་པོ་ལོག་པའི་བཟོ་འདྲ་པོ་ཅིག་དུག་ལོག་བརྗེ་པོ་ལོག་ནས་ཨ་ནི་ཕ་གི་གཞན་དག་ཅིག་གོན་པའི་བཟོ་འདྲ་པོ་ཅིག་གཟུགས་པོ་དེ་བརྗེ་པོ་ལོག་བྱས་ཨ་ནི་གཟུགས་པོ་གཞན་དག་ཅིག་ལ་ཡང་འཛུལ་འགྲོ་ཡས་ཅིག་ད་འཛུལ་ལབ་ནས་འགྲིག་གི་རེད་བ། ད་གཟུགས་པོ་དེ་ས་བོན་དེ་ལ་ཕར་འཛུལ་དེ་ནས་ཡང་གཟུགས་པོ་གཞན་དག་ཆགས་འགྲོ་ཡས། འོ་ད་སྐྱེ་བ་སྔ་ཕྱི་ལབ་དུས་དེ་འདྲའི་འདྲ་ཅིག་ལབ་ཀྱི་འདུག་བ་ངས་ལ། བྱས་ཙང་ད་དེ་འདྲའི་རྣམ་གཞག་དེ་དངོས་གནས་རེད་མ་རེད་ཟེར་ད་ཞིབ་འཇུག་བྱེད་ཡ་ཞིག་རེད་ད། དེ་བྱེད་དུས་ད་སྐྱེ་བ་སྔ་ཕྱི། སྔོན་ལ་ད་སྐྱེ་བ་སྔ་ཕྱི་དེ་འདྲ་ཡོད་མ་རེད། ཤི་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་སྐྱེ་བ་ལེན་ཡ་ཞིག་ཡོད་མ་རེད་ལབ་ཀྱི་ཡིན་ན་འདྲ། འདི་སྔོན་མ་གི་ད་ང་ཚོའི་གི་ང་ཚོ་ད་ཤེས་ཀྱིན་ཤེས་ཀྱིན་བགྲོ་གླེང་མཉམ་དུ་མཉམ་དུ་བྱས་ཤག་འགྲིག་གི་འདུག་ར། མེད་པའི་ཕྱོགས་ལ་གལ་སྲིད་དོགས་པ་ཡོད་པ་ཡིན་ན་སོ་སོའི་གི་རྒྱུ་མཚན་དེ་འདྲ་གསུང་ཡས་ཡོད་ན། ཡང་ན་མི་རྩ་ནས་མགོ་བཞག་རྒྱུ་དེ་འདྲ་ཡོད་ན་མེད་པའི་ཕྱོགས་ལ་རྒྱུ་མཚན་ག་རེ་འདུག་ད་དེ་གསུངས་ན། ཡང་ངས་ལམ་སང་ལན་རྒྱག་ཐུབ་ཀྱི་ཡོད་དེ་འདྲ་ལབ་ཀྱི་མེད། ད་ང་ཚོ་བགྲོ་གླེང་བྱེད་ཡ་རེད་བ། ཞིབ་འཇུག་བྱེད་ཡ་ཡིན་དུས་མེད་པའི་ཕྱོགས་ལ་རྒྱུ་མཚན་ག་རེ་འདུག་ཡང་ང་ཚོ་གིས་འདི་ལ་བགྲོ་གླེང་བྱེད། ཡོད་པའི་ཕྱོགས་ལ་རྒྱུ་མཚན་ག་རེ་བཤད་ཡ་འདུག་ཡང་ང་ཚོ་བགྲོ་གླེང་བྱེད། དེ་འདྲ་བྱས་ན། ངས་ད་ལྟ་དམིགས་བསལ་དེ་ནི་མེད་པའི་སྐོར་ལྟར་བྱས་ན་མིན་ད། གལ་སྲིད་སྐྱེ་བ་ཕྱི་མ་དེ་ང་ཚོ་དེར་ད་ལྟ་ཡོང་བ་ཡིན་ན་ད། སྐྱེ་བ་ཕྱི་མ་གལ་སྲིད་ང་ད་ཧ་གོ་མ་རེད། མི་ཡིན་ན་ཁྱི་ཡིན་ན་ག་རེ་དུད་འགྲོ་ལས་ཡིན་ནའི་ནི་ང་ཚོས་ད་ལྟ་དེ་སྐྱེ་བ་སྔོན་མ་ཨེ་འདྲ་ཞིག་ག་རེ་བྱུང་བ་ཡིན་ན་དེ་ཚོ་ང་ཚོས་དྲན་ཐུབ་མེད་ད། མང་ཆེ་རེད་ད། དེ་གཅིག་གཉིས་ནས་བྱས་ན་མང་ཆེ་དྲན་ཐུབ་མེད་ད། བོ་དེ་ཡང་ཁོ་ཡོད་དེ་ཧ་མ་གོ་ཡ་འདྲ་ཞིག་དེ་འདྲ་རེད། ཅིག་ཡང་རྒྱལ་ཐབས་མེད་ཞིག་ད་འདི་དཔེར་ན་ད་སྐྱེ་བ་སྔ་མ་ཡོད་པ་ཡིན་ན་ཟེར་རང་ཚོར་བ་ག་རེ་བྱས་ནས་མ་དྲན་པ་རེད། ད་དྲི་བ་གཅིག་སླེབས་ཀྱི་ཡོད་རེད། ད་མི་མང་པོ་སླེབས་ཀྱི་ཡོད་རེད་དེ། ད་འདི་དྲི་བ་འདི་སླེབས་སྟངས་དེ་ལ་གཉིས་ཡོད་རེད་བ། ད་གཅིག་འདི་ད་མ་དྲན་པའི་རྒྱུ་ག་རེ་རེད། དྲི་བ་འདི་སླེབས་པ་ཡིན་ན་དེ་གནས་ཚུལ་ལོགས་ཀ་ཅིག་ཆགས་འགྲོ། ད་རིགས་གཅིག་གིས་སྐྱེ་བ་སྔ་མ་ཡོད་ན་དྲན་དགོས་པ་རེད། ང་ཚོ་དྲན་གྱི་མི་འདུག་ཨ། འདི་ལབ་ན་ད་སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་ལ་དྲན་གྱི་མི་འདུག་ཨ་ཟེར་ཏེ་བཀོད་འགྲོ་རེད་བ། ད་འདི་བྱེད་དུས་ཙང་ནས་ཨ་ནི་སྐྱེ་བ་དྲན་གྱི་མི་འདུག་ཨ། བྱས་ཙང་ཨ་ནི་སྐྱེ་བ་སྔ་མ་ཡོད་མ་རེད། འདི་ལབ་ན་ལབ་ཐུབ་ཀྱི་རེད་པས། དེ་འདྲ་ཅིག་ཐག་གཅོད་བྱེད་ཐུབ་ཀྱི་རེད་པས། འདི་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། མེད་པ་ག་རེ་རེད་ཟེར་ན། ཨ་ནི། ཁྱོད་གཅིག་ཡིན་ཟེར་མ་གཏོགས་མིང་ཁྱོན་སྟོན་ཐུབ་མི་འདུག་ཟེར་དོ། ད་གང་བྱེད། ད་འདི་ལབ་དུས་འདི་སྔོན་ལ་ཁོ་ཤེས་པ་ཡོད་མ་རེད་ད། ཁོ་གི་ཤེས་པའི་རྒྱུན་ལབ་དགོས་རེད་བ། ད་རྒྱུན་ཡོད་མ་རེད། འདི་ལབ་ཐུབ་ཡ་ཡོད་མ་རེད་བ། མ་དྲན་པ་རྒྱུ་མཚན་གྱིས་མེད་པ་སྒྲུབ་ཐུབ་ཡ་ཁྱོན་ནས་མེད་རེད་ད། འདི་ནང་བཞིན་གཅིག་གིས་ང་ཡིན་ན་ལོ་6་སྔོན་ལ་ཁྱོན་དྲན་གྱི་མི་འདུག་ད་ལོ་6་ནས་ནི་ངའི་ཤེས་པ་གསར་པ་གཞི་ནས་སླེབས་རེད་ཟེར་ལབ་ཡ་དཀའ་ལས་ཁག་པོ་རེད་བ། ད་ལོ་6་གི་དེ་དྲན་གྱི་འདུག་ཏོག་ཙམ་དེ་ཡིན་ས་རེད། ལོ་6་གི་སྐབས་ལ་གྲོང་གསེབ་ནས་མར་སླེབས། ཨ་ནི་རྒྱ་གར་ལ་སླེབས་བྱེད་དུས་ད་གནས་ཚུལ་གསར་པ་མང་པོ་ཞིག་མཐོང་བ། གནས་ཚུལ་གསར་པ་མང་པོ་ཞིག་མཐོང་ཡིན་ཙང་དེ་ཨ་ནི་བག་ཆགས་དེ་ཏོག་ཙམ་ཤུགས་ཆེན་པོ་བཞག་ཡིན་གྱི་རེད་བ། དེ་མ་གཏོགས་ལོ་6་སྔོན་ལ་རྩ་བ་ཉིད་ནས་དྲན་གྱི་མི་འདུག་ད་ཡང་ངའི་གོང་མ་ཨ་ཅག་ཅིག་ཡོད། ཨ་ཅག་ལོ་1་སྐབས་ཀྱི་གནས་ཚུལ་དྲན་གྱི་འདུག་ཟེར། ག་རེ་ཟེར་ན། ཨ་ཅག་ལོ་1་འགྲོ་མ་འགྲོ་ནས་ང་སྐྱེས་ཚར། བྱས་ཙང་ང་སྐྱེས་ང་ཨ་མ་ཡི་པང་ཁ་ལ་ཡོད་དུས་ཁོ་རང་ཆུང་ཆུང་རེད་བ། ཨ་ནི་ང་མར་བཞག་ཁོ་རང་ཡར་བསྡད་ཡིན་ཟེར་ལབ་པ་དྲན་གྱི་འདུག་བྱས་ཙང་ཁ་ཤས་དེ་འདྲའི་ད་ལོ་1་སྔོན་ལ་དེ་འདྲའི་དྲན་བསྡད་མཁན་ཡོང་བསྡད་ཀྱི་འདུག་བྱས་ཙང་ད་གང་བྱས་དེ་གིས་མ་དྲན་པའི་རྒྱུ་མཚན་གྱིས་མེད་ཟེར་ལབ་ཡ་དེ་ད་ལབ་ཐུབ་ཀྱི་མ་རེད། ད་འོ་ན་མ་དྲན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ངས་གསལ་པོ་བཤད་ཡ་མེད། ད་འདི་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་འདི་རེད། ཕྱོགས་གཅིག་ནས་ཨ་ནི་དྲན་གྱི་མི་འདུག་ཨ་ལབ་ཡ་འདི་ད་ང་ད་དྲན་གྱི་མི་འདུག་སྐད་ཆ་དེ་རེད་མ་གཏོགས་སྤྱིར་བཏང་ཡང་དྲན་མཁན་མང་པོ་ཡོང་བསྡད་ཡོད་རེད་བ། འདི་ལབ་དུས་དྲན་མཁན་འདི་ཚོ་གི་མང་ཆེ་དེ་ད་གློ་བུར་དུ་ཤི། ག་རེ་ཟེར། དྲན་པ་འདི་གསལ་པོ་ཡོད་པའི་ཁ་ཐུག་ལ་ཨ་ནི་ཤི་བ་ཡིན་ན་སྐྱེ་བ་ཕྱི་མ་དྲན་ཡ་དེ་ལས་སླ་བ་ཡོང་གི་མེད་འགྲོ། ད་རྒན་འཁོགས་ཆགས་ནས་རྒྱུན་རིང་པོ་ནད་ཀྱིས་མནར་ནས་ཤི་ཡ་དང་། ཨ་ནི་རྒན་འཁོགས་མ་ཆགས་ནས་ད་རྒྱུན་རིང་པོ་ན་ཨ་ནི་ཤུགས་ཆུང་རུ་ཆུང་རུ་ཆུང་རུ་འདུག་བྱེད་དུས་ད་དྲན་པ་དེ་སྟོབས་མར་ག་ལེ་ཉམས་བྱས་ཨ་ནི་གཞི་ནས་ཤི་ནས་ཨ་ནི་སྐྱེ་བ་ཕྱི་མ་འཕོ་འགྲོ་དུས་ཙ་ནས་ཨ་ནི་དྲན་ཡ་དེ་དཀའ་ལས་ཁག་ཁག་བྱས། འོ་དེ་འདྲས་མེད་འགྲོ། དེ་འདྲས་གསུང་གི་འདུག་ག་རེ་ཟེར་ན་སྐྱེ་བ་སྔ་མ་དྲན་དེ་མང་ཆེ་དེ་ཁྱད་པར་དུ་ཡོད་ས་མ་རེད། ཅི་ནས་གློ་བུར་དུ་མོ་ཊ་དང་རྐྱེན་བྱས་ནས་གྲོངས་བསྡད་ཡ་འདྲ་པོ་དང་ཆུ་ནང་ལ་གྲོངས་བསྡད་ཡ་འདྲ་པོ་དང་ལོ་གཞོན་གཞོན་སྐབས་ནས་གྲོངས་བསྡད་ཡ་འདྲ་དེ་འདྲས་རེད་ཤག་དྲན་བསྡད་མཁན་ལབ་ན་ལོ་རྒྱུས་དངོས་སུ་ཡོད་བསྡད་མཁན་དེ་ནང་ལོགས་ལ། ཨ་ནི་གཞན་དག་རྒྱུ་མཚན་དེ་འདྲས་གསུང་ཡ་འདུག་ད་ད་ལྟ་དེ་ག་ཟེར་དགོས་རེད། དངོས་སུ་ང་ཚོ་ག་ཟེར་དགོས་རེད། ད་གིན་ལབ་པ་ནང་བཞིན་གཅིག་གི་མཁས་དབང་གི་བགྲོ་གླེང་ནང་བཞིན་སྐད་ཆ་མེད་པ་བྱས། བསམ་བློའི་རང་གི་ཐོག་ནས་ཡང་ད་ལྟ་རི་ཁྲོད་ལ་བཞུགས་བསྡད་མཁན་ཁོང་ཚོ་ཁ་ཤས་ཀྱིས་ཁོང་ཚོའི་གི་འགྲོ་སྟངས་དེ་མཚམས་མཚམས་ལ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཏོག་ཙམ་ལོགས་ཀ་ཡོད་རེད། ད་ཁོང་ཚོའི་གི་འདུག་བྱས་ནས་སྐད་ཆ་བཤད་ཡོང་དུས་ཙ་ནས་དེ་འདྲས་འདུག་ཟེར་གྱི་འདུག་ང་ཚོ་ད་རྨོངས་དད་ལབ་ཆོག་གི་རེད། རྨོངས་དད་ལ་རིགས་གསུམ་འདུག་ཟེར་གྱི་སང་། རྨོངས་དད་རིགས་གསུམ་ག་རེ་རེད་ཟེར་ན། ད་དང་པོ་དེ་ང་ཚོ་མང་ཆེ་ད་དེ་ཧ་གོ་གི་རེད། ཤོད་ནས་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ཡོད་པ་ཞིག་ཡོད་ཤག་ཤག་བྱས་ནས་བཤད་དུས་སོ་སོའི་ཞིབ་འཇུག་ཁྱོན་ནས་མེད་ནས་ཡོད་ཤག་ཤག་བྱས་བསྡད་མཁན་རྒྱུ་མཚན་ཁྱོན་ནས་མ་མཐོང་གོང་ནས་དེ་ཨ་ནི་ཆོས་ཀྱི་རྨོངས་དད་རེད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཤག་ཟེར་དུས། ཨ་ནི་ཚན་རིག་པ་ཁ་ཤས་ཅིག་གིས་ཨ་ནི་སྐྱེ་བ་སྔ་ཕྱི་མེད། ད་གང་ཅིའི་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་གི་མེད་པ་དང་། ཚན་རིག་པ་ཁ་ཤས་ཅིག་གིས་སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་བཤད་ཀྱི་ཡོད་པ་དང་། དེ་འདྲའི་ཅིག་ལ་ཨ་ནི་རྨོངས་དད་བྱས་ནས་སོ་སོའི་རྒྱུ་མཚན་གང་ཡང་མ་མཐོང་བཞིན་དུ་ཨ་ནི་མེད་ཤག་ཤག་བྱེད་ཀྱི་འདུག་དེ་ཚན་རིག་རྨོངས་དད་ཟེར་གྱི་ཡོད། ཆོས་རྨོངས་དད་བྱས། ཚན་རིག་རྨོངས་དད་བྱས། ད་དེ་ཡས་ཏོག་ཙམ་དྲག་རེད། ད་ད་གི་དེ་འདྲ་བོ་འདྲ་བ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། སོ་སོ་ལ་རྨོངས་དད་རེད་ཤག་ཟེར། ད་དེ་ནམ་རྒྱུན་སྐད་ཆ་དེ་ཡོད་པ་རེད། སྐད་ཆ་དེ། སོ་སོ་ལ་རྨོངས་དད་ཟེར་ཡས་ག་རེ་རེད་ཟེར་ན། ཕ་གི་ནས་སྐད་ཆ་ཅིག་བཤད་ཡོང་དུས་བློ་ལ་བབས་ན། རེད་རེད་ཟེར། རྒྱུ་མཚན་མ་མཐོང་ནས། སོ་སོ་བློ་ལ་བབས་པ་མི་འདུག་ན། ཨ་དེ་ང་རྣ་བར་འགྲོ་གི་མི་འདུག་ཟེར། དེ་མ་རེད་ཟེར། དེ་འདྲ་ལབ་ཀྱི་འདུག་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ད་སོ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 ་ལ་རྨོངས་དད་བྱེད་རྒྱུ་རེད་ཤག་ག་རེ་རེད་ཟེར་ན། སོ་སོའི་བློ་ལ་མ་བབས་མཁན་དངོས་ཡོད་གནས་ཚུལ་ཡིན་མཁན་མང་པོ་ཡོད་རེད་བ། དངོས་ཡོད་གནས་ཚུལ་མ་ཡིན་མཁན་ཅིག་སོ་སོའི་བློ་ལ་བབས་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ཞིབ་འཇུག་བྱེད་དུས་སོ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 འི་གི་དེ་བྱེད་དུས་དེའི་བསམ་བློ་བཏང་དགོས་ཡ་ཅིག་རེད་དོ། དངོས་སུ་ད་ང་ཚོ་ཁ་ནས་ད་ལབ་ཀྱི་མ་རེད་དེ། དེ་ཡོད་མེད་ཤག་ཤག་བྱས་ཡ་ཅིག་ཁ་ནས་མེད་མ་ལབ་ནས་མེད་ཤག་ཤག་བྱས་ཡ་ཅིག་ག་རེ་རེད་ཟེར་ལབ་པར་འགྲོ་དུས་གང་ཅི་སོ་སོའི་གི་ད་ཡིད་ཆེས་ཀྱི་ཡོད་མ་རེད། དེ་རེད་ད། རྒྱུ་མཚན་བཀོད་དུས་ཙ་ནས་མ་རེད། ང་ཡིད་ཆེས་ཀྱི་མི་འདུག་དེ་འདྲ་ད་དངོས་སུ་ལབ་ཀྱི་མ་རེད་བ། དོན་ལ་ད་དེ་འདྲ་འདྲ་ཆགས་བསྡད་ཡོད་ད། དེ་མ་རེད། ག་རེ་ཟེར་ན་ང་ཡིད་ཆེས་ཀྱི་མི་འདུག་ང་ཡིད་མ་ཆེས་ན་མེད་པ་ཡིན་དགོས་རེད། དངོས་ཡོད་གནས་ཚུལ་མ་ཡིན་དགོས་རེད་པས། ལབ་ནས་ད་དྲི་བ་བཏང་ཡོང་དུས་ཨ་ནི་གཞི་ནས་ད་གིན་བློ་དེ་མར་ཏོག་ཙམ་འཇགས་བྱས། བློ་དེ་དངོས་ཡོད་གནས་ཚུལ་ཕྱོགས་ལ་ཐག་ཉེ་རུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་འདུག་དེ་འདྲའི་ཁ་ཤས་ཀྱིས་དེ་འདྲ་གསུངས་བསྡད་ཀྱི་འདུག་ད་དེ་མ་ཡིན་པའི་དེ་ཁ་ཤས་ཀྱིས་ད་བཤད་ཡ་དེ་སྤྱིར་བཏང་ད་ད་ལྟ་ཚན་རིག་པ་ནང་ལོགས་ལ། ང་རང་གིས་བྱས་ན་ངོ་ཤེས་པ་དེ་འདྲ་ཞེ་པོ་དེ་གས་མེད། འབྲེལ་བ་ཞེ་དྲག་མེད། སྐད་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ཨ་ནི་དེ་འདྲ་མེད་དེ། ངེད་ཀྱིས་མཐོང་མྱོང་རྒྱུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཨ་ནི་བགྲོ་གླེང་གནང་བསྡད་མཁན་གྱི་ཚན་རིག་མཁས་དབང་གཅིག་གིས་མཁས་པ་ཞེ་པོ་ཅིག་རེད་བསམ། སྐྱབས་མགོན་རིན་པོ་ཆེའི་ཐོག་ལ་ཤེས་པའི་སྐོར་ལ་བགྲོ་གླེང་མང་པོ་གནང་གི་ཡོད་ས་རེད། ཚར་གཅིག་གཉིས་བྱས་སོང་། ཨོ་ད་ཤེས་པ་ཟེར་དེ་ཀླད་པ་དང་ཀླད་པའི་གི་ནུས་པ་འདྲ་པོ་དེ་ལས་ལོགས་སུ་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་འདུག་ཁོ་རང་གིས། སྐྱབས་མགོན་རིན་པོ་ཆེ་ཡོད་རེད་ཟེར། ཁོ་རང་ཡོད་མ་རེད། ཨོ་ད་ག་རང་མེད་པ་ཐག་བཅད་ནས་བཤད་ཀྱི་འདུག་ད་ཡང་ཚན་རིག་མཁས་དབང་གཅིག་གིས་ན་ནིང་དེ་སྔོན་མ་ལོ་ཁ་ཤས་སྔོན་ལ་འབྲས་སྤུངས་ལ་དེའི་ཚོགས་དུས་ཙ་ནས་ཚན་རིག་མཁས་པ་ཞེ་པོ་ཅིག་རེད་ཟེར་དེ། ཁོ་རང་ད་ལྟ་ནང་པ་དང་ཚན་རིག་གི་ཚོགས་འདུ་དེའི་ཐོག་ལས་ཀ་བྱས་ནས་རྒྱུན་རིང་པོ་ཕྱིན་ཡིན་ཟེར། མཐའ་མའི་མཇུག་སྡོམ་གྱི་གསུང་བཤད་ཅིག་གནང་སོང་། ཨོ་དེའི་ནང་ལོགས་ལ་ངེད་ཀྱིས་ད་སྐྱབས་མགོན་རིན་པོ་ཆེ་བྱས་ཨ་ནི་བྱས་ནས་ད་ལས་དོན་འདི་འགོ་བཙུགས་ནས་གསུངས་པ་ཅིག་ངའི་མི་ཚེ་དོན་དང་ལྡན་པ་ཆགས་སོང་། ཨ་ནི་ད་ལྟའི་སྐྱེ་བ་འདི་ལ་ཡིན་ནའི་མ་ཤི་བར་དུ་ངས་ད་ལས་དོན་འདིའི་ཐོག་ལ་ཨ་ནི་ཤུགས་རྒྱག་གི་ཡིན། སྐྱེ་བ་རྗེས་མ་རྣམས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་བ་བྱེད་ཡས་ཀྱི་ང་འདི་འདོད་པ་ཡོད། ཨོ་འདི་ལབ་སོང་། འདི་ལབ་ཚར་བའི་རྗེས་ལ་ང་སྐྱེ་བ་ཕྱི་མ་ཡིད་ཆེས་ཡོད། ཡིན་ནའི་ང་ཆོས་ཁས་ལེན་གྱི་མེད། ཨོ་འདི་ཟེར་རེད། བྱས་ཙང་ད་ཚན་རིག་པ་ནང་ལོགས་ལ་འདྲ་མི་འདྲ་ཡོད་ས་རེད་བསམ་མ་བྱུང་། ཁོ་ཚན་རིག་པ་ཡིན་ཚད་ཚང་མ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲ་ཡིན་ས་མ་རེད། ཁ་ཤས་སྐྱེ་བ་སྔ་ཕྱི་ཁས་ལེན། ཁ་ཤས་སྐྱེ་བ་སྔ་ཕྱི་ཁས་མ་ལེན་དེ་འདྲ་ཡིན་ས་རེད། ད་གང་ཅི་འདི་ལྟ་ལབ་དགོས་ཡ་མི་འདུག་སྟེ། ད་གང་ཅི་སྐྱེ་བ་སྔ་ཕྱི་ད་ལྟ་ཁས་མ་ལེན་མཁན་ཁ་ཤས་ཀྱིས་ད་ཚན་རིག་ཏོག་ཙམ་ཁོ་ཚན་རིག་དང་འབྲེལ་ནས་ལབ་དགོས་རེད་པས། ད་ཚན་རིག་གི་རྣམ་གཞག་ཏོག་ཙམ་ཤེས་ཚར་བའི་རྗེས་ལ་ཁས་མ་ལེན་མཁན་ཁ་ཤས་འདི་ཡིན་མདོག་ཁ་པོ་རེད། ཚན་རིག་གིས་ད་གང་ཅི་སྐྱེ་བ་སྔ་ཕྱི་ལབ་དུས་ཙ་ནས་གཟུགས་པོ་དང་གཟུགས་པོའི་རྣམ་གཞག་འདི་ལས་ལོགས་སུ་ཤེས་པ་སྐད་ཆ་ཅིག་བཤད་ཀྱི་ཡོད་རེད་པ། འདི་ལབ་དུས་ཙ་ནས་འདི། སྐྱེ་ས་བོད་ཡིན། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེ་ས་བོད་ཡིན། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡུམ་ང་ལ་མ་འདྲི་རོགས། གཙང་མ་ཉ་ཤ་ས་གི་བོད་རིགས་གཅིག་པ་ཡིན།